ཙེར་ཙེར་ཙེར་ལབ་དུས་ར་སོ་སོ་གི་སྲོག་ལ་ཉེན་ཁ་ཡོད་རེད་ད་ལ། སྲོག་གི་བར་ཆད་སླེབས་ཀྱི་རེད་གོ་ལ། དེ་འདྲ་མ་བྱེད་ཨ་གསུངས། ཙེར་ཙེར། དེ་འདྲས་ཀྱི་སྒྲ་མེད་པ་བྱེད་ཨ་གསུངས། ད་འདིའི་རྗེས་ལ་ཡང་མཚམས་མཚམས་ཁ་ཤས་དེ་འདྲས་སླེབས་ཡོད་ས་རེད། ཡང་ཙེར་ཙེར་མ་མ་ཅག་ཀྲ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 ག་ཟེར་དེ་འདྲས་ཡང་བྱེད་ཀྱི་ཡོད་ས་རེད། ཁྱེད་ཚོ་དེ་འདྲས་སྒྲ་སླེབས་ཡོད་ས་འདུག་བ། དེ་འདྲས་སླེབས་ཀྱི་རེད་གསུངས། འདི་འདྲས་ཡིན་པ་སོང་ན་ནོར་ལ་གནོད་ཀྱི་རེད་ཟེར། ནོར། ཁྱོད་རང་གི་ཁང་པ་ལ་པེ་ཤ་ཡོད། གསེར་ཡོད། དངུལ་ཡོད། དེ་འདྲས་ན་བརླག་འགྲོ་གི་རེད་གོ་ལ། ཀྲག་ཀྲག་ཟེར་ན་ནོར་ལ་གནོད་ཡོད་ད། གཟབ་གཟབ་བྱེད་དགོས་ད་ལ་རེད། དེ་ལ་པེ་ཤ་མང་པོ་ཡོད་ན་བསམ་བློ་བཏང་བ་དེ་ཀྲག་ཀྲག་ཀྲག་ཟེར་ན་བརླག་འགྲོ་གི་ཡོད་ས་རེད། དེ་ནས་ཡང་མཚམས་མཚམས་དེ་འདྲའི་ཁོ་རང་ཁོ་རང་གི་ཧྲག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 ་ཟེར་སྐད་སླེབས་ཀྱི་ཡོད་ས་རེད། དེ་འདྲའི་སྐད་ལབ་ན་སོ་སོ་གི་འཁོར་ལ་གནོད་ཀྱི་རེད་ཟེར། གྲོགས་པོ་གྲོགས་མོ་བུ་བུ་མོ་ལ་གནོད་ཀྱི་རེད་ད་ལ། དེ་འདྲའི་སྒྲ་མེད་པ་བྱེད། འོ་ན་ག་རེ་བྱེད་དགོས་རེད་ཟེར། སྒྲ་མེད་པ་འདི་ལ་སྒྲ་འདི་འདྲའི་སླེབས་ཀྱི་ཡོད་ན་སྣུམ་ཏིག་ཙམ་བླུགས། དེ་ནས་འཁོར་ལོ་བསྐོར་ཡོང་དུས་འདི་ཨ་ཅག་གི་འཁོར་ལོ་དེར་སྐད་མི་འདུག་གོ། འོ་ད་སྐད་མེད་པ་དགོས་རེད་གསུངས། འཇམ་པོས་བསྐོར་དགོས་དེ་འདྲ་ཡོད་རེད་ཟེར་ག་རེད། ད་འདི་བསམ་བློ་བཏང་དགོས་ས་འདུག་ཨ། སྟབས་སྟབས་བདེ་པོ་རེད་བ། སྣུམ་ཏིག་ཙམ་བླུགས་ན་ཚར་ཚར་རེད་ད། ད་འདི་དང་མཉམ་དུ་གཞན་པ་ག་རེ་ཡོད་རེད་ཟེར་དུས། འཁོར་ལོ་བསྐོར་ཡོང་དུས་ཐད་ཀར་བསྐོར་དགོས་རེད་ད་ལ། ཐད་ཀར། ཁ་ཐུག་འདི་འདྲ་བསྐོར་དགོས་རེད་ལ། འཕྲེད་ལ་བསྐོར་ཡོད་མ་རེད་ལ། འཕྲེད་ལ། མཚམས་མཚམས་ང་ཚོ་འདི་འདྲ་ཞིག་བསྐོར་གྱི་ཡོད་ས་རེད་པ། ད་མི་ཤེས་ཡོད། ད་འདི་འདྲ་འགྲོ་གི་ཡོད་ན་མེད་ན། ད་འདི་འདྲ་འཕྲེད་ལ་འདི་འདྲ་བསྐོར་ཡ་ཡོད་མ་རེད་ཟེར་ན། གོ་ལྡོག་ནས་བསྐོར་ཡ་ཡོད་མ་རེད་ཟེར་ན། གོ་ལྡོག་ནས་ཟེར་དུས་ད་འདི་གོ་ལྡོག་ཟེར་ན་ད་བསྐོར་ཡ་ཡོད་མ་རེད་ཟེར་ན་གཏན་ནས་ཡག་པོ་མི་འདུག་བ། འདི་འཁོར་ལོ་དབུ་རེད་པ། རྩེ་རེད་པ། རྩེ་དེ་མར་ལོག་དེ་འདྲ་བྱས་ཡོད་མ་རེད་ལ། དཔེར་ན་ཆ་བཞག་ན། འཁོར་ལོ་གི་རྩེ་འདི་ཡིན་ན། འདི་དེ་མར་འོག་ལ་འཁྱེར་ནས། སྤུ་གུ་ཆུང་ཆུང་དེ་བྱེད་ཀྱི་རེད་བ། ད་སྤུ་གུ་ཐེབས་ཐོ་དེ་ཚོ་གིས། དེ་འདྲའི་མ་བསྐོར་ཨ་གསུངས། དེ་འདྲའི་བསྐོར་རྒྱུ་ཡོད་མ་རེད་གསུངས་རེད། འདི་ཚོ་གཟབ་གཟབ་བྱེད་དགོས་རེད་གསུངས། ད་འདི་ཚོ་ང་ཚོ་བསྐོར་གི་མ་རེད་བ། ད་ལོ་ཆེན་པོ་སླེབས་ཚར་རེད། དེ་འདྲའི་སྤུ་གུ་རྩེད་མོ་ནང་བཞིན་རྩེ་གི་མ་རེད་བ། ཨ་ཡ། ད་ང་རང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་བའི་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། བྱས་ཙང་གཟབ་གཟབ་བྱེད། སྨོན་ལམ་ཡག་པོ་བརྒྱབ། ད་སོ་སོ་གི་སྤུ་གུ་འདི་ཚོ་ཡང་སྨོན་ལམ་བརྒྱབ། སོ་སོ་ལ་ཡིན་ན་ཡང་སྨོན་ལམ་ཡག་པོ་བརྒྱབ་རེད་བ། དེ་འདྲ་གསུངས་འདུག་དཔེ་ཆ་འདི་ཚོ་ནང་ལོགས་ལ། རེད་བ། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་ཅི་བསྐྱབས་ན། དེའང་བདག་གིས་མ་བསྟེན་ཏོ། ཟེར་འདི་འདྲ་ཞིག་གསུངས་འདུག་དཔེར་ན་གཤིན་རྗེ་ཆོས་རྒྱལ་ཡོད་རེད་བ། གཤིན་རྗེ་ཆོས་རྒྱལ་ཟེར་ཞིག་འདུག་བ། གཤིན་རྗེ་ཆོས་ཀྱི་རྒྱལ་པོ། གཤིན་རྗེ་ཆོས་ཀྱི་རྒྱལ་པོ་གི་ཕོ་ཉ་འདི་ཚོ། ཁོ་གི་ལས་ཀ་བྱེད་མཁན་འདི་ཚོ་ང་རང་ཚོ་ཉི་མ་གཅིག་ཁྲིད་འགྲོ་གི་རེད་ལ། ང་རང་ཚོ་ཁྲིད་འགྲོ་བའི་སྐབས་སུ། ཁྲིད་འགྲོ་བའི་སྐབས་སུ། ཅོག་ཙེ་འདྲ་བོ་ཅིག་ལ་ཟིན། ཡང་མིན་ན་ལྕགས་འདྲ་བོ་ཅིག་ལ་ཟིན། ཕན་གྱི་རེད་དམ་ཕན་གྱི་མ་རེད་ཟེར་ན་ཕན་གྱི་མ་རེད་ལ་རེད། ཁྱོད་རང་གི་བུ་སྨན་པ་ཡིན་ན་ཡང་ཕན་གྱི་མ་རེད། ཁྱོད་རང་གི་བུ་རིན་པོ་ཆེ་ཡིན་ན་ཡང་ཕན་ཡོད་མ་རེད་གསུངས་རེད། གང་གང་ཕན་གྱི་མ་རེད་གསུངས། ད་ཉི་མ་གཅིག་ད་ང་རང་ཚོ་ཤི་ནས་འགྲོ་བའི་སྐབས་སུ་སུ་གཅིག་ཕན་གྱི་མ་རེད་ཟེར་ལ་རེད། ཁྱོད་རང་གི་གདོང་ལ་གྲོགས་པོ་འདུག་གྲོགས་མོ་འདུག་དགེ་རྒན་འདུག་ཨ་ཕ་འདུག་ཨ་མ་འདུག་སུ་གཅིག་ཕན་གྱི་མ་རེད་ཟེར་ལ་རེད། དེའི་སྐབས་སུ་ད་ག་རེ་རེད། བསོད་ནམས་ཀྱི་ཚོགས་དེ་གིས་ཕན་གྱི་རེད། འདི་འདྲ་གསུངས་འདུག་བསོད་ནམས་ཀྱི་ཚོགས་ད་ག་རེ་རེད་ཟེར་དུས་མ་ཎི་བསགས་བཞག་པའི་དགེ་བ། ཕྱག་མཆོད་པ་བྱས་བཞག་པའི་དགེ་བ། འདིའི་དགེ་བ་དེ་གིས་ཕན་གྱི་རེད། འདི་དགེ་བ་དེ་བསགས་ཤོག་ཨ་གསུངས་འདུག་འདི་དགེ་བ་དེ་ཡང་བསགས་མེད་ན་དེ་ནི་དཀའ་ལས་ཁག་པོ་ཡོད་རེད་ད་ཟེར་ན་རེད། བྱས་ཙང་ང་རང་ཚོ་ད་འདི་འདྲའི་གི་དུས་ཚོད་ཅིག་སླེབས་པ་ཡིན་སོང་ན་ད་བེད་སྒང་ལ། འདི་འདྲའི་གི་དབུགས་བཏོན་ཡས་ཀྱི་དུས་ཚོད་ཅིག་སླེབས་སོང་ན་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་གསུངས་རེད། དེ་སོང་བ་འཁོར་ལོ་དེ་མགོ་སྒང་ལ་བཞག་དེ་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ། ད་ང་ནི་སླེབས་ཡས་ཀྱི་དུས་ཚོད་རེད་སོང་། ད་ཁྱོད་རང་མ་གཏོགས་སྐྱབས་ས་མེད། རེ་ས་ཁྱེད་མ་གཏོགས་མེད། ད་ཡིན་ན་གྲོགས་བྱེད་ཤོག་ཟེར་དུས་གསོལ་བ་སྨོན་ལམ་བཏབ་དགོས་རེད། དེ་སོང་ད་ཕན་གྱི་རེད་གསུངས་རེད། ཡིན་གཅིག་མིན་གཅིག་འདི་མ་རེད། ད་ང་རང་ཚོ་ན་གི་འདུག་ནད་པ་ཆགས་ཀྱི་འདུག་བ། འདིའི་སྐབས་སུ་ནི་གསོལ་བ་སྨོན་ལམ་ཡག་པོ་ད་ཕན་གྱི་རེད་གསུངས། ག་རེ་ང་རང་ཚོ་གི་ད་ན་ཚ་དེ་ཚོ་ཡོངས་སུ་རྫོགས་པ་དེ་ནི་བསམ་བློ་བཏང་སྟངས་ཕྱིན་ཅི་ལོག་པ་རྐྱང་རྐྱང་ལ་བརྟེན་ནས་སླེབས་བསྡད་པ་རེད། འདི་འདྲ་ཟེར་གྱི་འདུག་བ། ད་འདི་ཡིས་ཕན་གྱི་རེད་འདི་འདྲ་གསུངས་འདུག་ད་འདི་འཁོར་ལོ་འདི་ཚོ་གི་འདི་འདྲ་ཡིན་པ་ཡིན་སོང་ན་ད་འདི་ང་རང་ཚོ་ད་ལྟ་ལག་འཁོར་ཟིན་ལག་འཁོར་མ་ཎི་ལག་འཁོར་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད་ཟེར། ད་འདི་མགོ་ལ་རྡོག་རྡོག་ཅིག་ཡོད་འདུག་འདི་ག་རེ་རེད་ཟེར། ད་སྐུ་རྡོག་རྡོག་ཅིག་འདུག་བ། འདི་ག་རེ་རེད། དེ་ག་ནང་བཞིན་འདི་ལ་གཅིག་འདུག་བ། ལྕགས་ཤིག་འདུག་བ། འདི་ག་རེ་མཚོན་གྱི་ཡོད་རེད། འདི་ལ་འདུག་བ། རས་ཤིག་འདུག་བ། འདི་ལ། འདི་ག་རེ་མཚོན་གྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་མགོ་རེད་དམ་མགོ་མ་རེད། དེ་ནི་འདི་རྡོག་རྡོག་ཞིག་འདུག་བ་ཡ། ཟེར་གྱི་འདུག་བ་ཁྱེད་རང་ཚོ། ཡ། འདུག་བ། ད་འདི་ག་རེ་མཚོན་གྱི་ཡོད་རེད། འོ་ཡ། དེ་ནི་འདི་ག་རེ་མཚོན་གྱི་ཡོད་རེད། ད་རིམ་པས་བཞིན་དུ་ང་རང་ཚོ་བསམ་བློ་ཞིག་གཏོང་གི་ཡིན་ད། ཡ། ད་དང་པོ་ག་རེ་གསུངས་པ་རེད་ཟེར་དུས་ཤིང་འདི་རེད། ཤིང་འདི་མར་འོག་ལ་ཤིང་ཞིག་འདུག་བ། ཤིང་འདི། ད་འདི་ཤིང་འདི་ག་རེ་བྱས་རེད་ཟེར་དུས། དཔེ་ཆ་འདི་ཚོ་ནང་ལོགས་ལ་རྩ་བ་བྱང་ཆུབ་ཤིང་ལས་བྱས་ཟེར་ལ་འདི། དང་པོ་འཁོར་ལོ་འདི་བཟོས་ཡོང་དུས་བྱང་ཆུབ་ལྗོན་ཤིང་ཟེར་ཞིག་འདུག་ང་རང་ཚོ་བྱང་ཆུབ་ལྗོན་ཤིང་། ང་རང་ཚོ་རྡོ་རྗེ་གདན་ལ་གནས་སྐོར་ཕེབས་ཡོང་དུས་ཨོ་སངས་རྒྱས་འདི་འོག་ལ་སངས་རྒྱས་རེད་ཟེར་ཤིང་སྡོང་ཅིག་མཇལ་ཡ་ཞིག་འདུག་བ། འདིའི་མིང་ལ་བྱང་ཆུབ་ལྗོན་ཤིང་ཟེར་རེད། རེད་པ། དེ་བྱང་ཆུབ་ལྗོན་ཤིང་འདི་འདི་འདྲས་ཀྱི་ཤིང་སྡོང་ནས་ཁྱེར་ནས་བཟོས་རེད་ཟེར་ལབ་པ་རེད། བྱས་ཙང་རྩ་བ་བྱང་ཆུབ་ཤིང་ལས་བྱས་ཟེར། བྱང་ཆུབ་ཤིང་མཚོན་གྱི་ཡོད་རེད་ཟེར། རྩ་བ་བྱང་ཆུབ་ཤིང་བྱེད་དགོས་རྒྱུ་མཚན་ག་རེ་ཡོད་ཟེར་ན། རྩ་བ་བྱང་ཆུབ་ཀྱི་ཤིང་ལས་བྱས་པ་དེ་ང་རང་ཚོ་གིས་ཁྱེར་བསྡད་པ་སོང་ན་ང་རང་ཚོ་གི་སེམས་ལ་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ད་ལ། བྱང་ཆུབ་སེམས་ནི་རྟག་ཏུ་སྐྱེ་ལ་དཔེ་ཆ་ནང་ལོགས་ལ། བྱས་ཙང་འདི་འདྲས་ཀྱི་ད་བྱང་ཆུབ་ཤིང་ལས་བྱས་པ་དེ་ང་རང་ཚོ་ཁྱེར་ཡོང་དུས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ཟེར་ལ་རེད། འགྲིག་ས་རེད་པ། དེ་ནས་དེ་ཡི་རྗེས་ལ་ད་ག་རེ་འདུག་ཟེར་ན། ད་འདི་འཁོར་ལོ་འདི་དཀྱིལ་མ་ལ་འདི་བཞག་ཡ་ཞིག་འདུག་འདི་ཡང་འདི་དཀྱིལ་མ་ལ་ད་འདི་དཔེར་ན་ཆ་ཚང་འདི་མཚོན་པ་ཡིན་སོང་ན་ལྕགས་རེད་པ། ད་ཁོ་ལྕགས། སྲོག་ཤིང་རེད། སྲོག་ཤིང་འདི་ཡིན་རྒྱུ་ནམ་རྒྱུན་ང་རང་ཚོ་སྐུ་འདི་ཚོ་བཞེངས་པའི་སྐབས་སུ་སྲོག་ཤིང་ཟེར་ནས་ཤིང་བཙུགས་ཀྱི་འདུག་བ། ཡིན་ན་ད་ལྟ་འདི་ཡི་སྐབས་སུ་ཤིང་མ་རེད། ག་རེ། ལྕགས་རེད། ལྕགས་ཡོད་དགོས་རྒྱུ་མཚན་ག་རེ་རེད་ཟེར། ལྕགས་དེ་དཔེ་བརྟན་པོ་ཡོད་རེད་ཟེར། མཁྲེགས་པོ་རེད་བ། ཨོ། ད་འདི་འདྲས་ཡོད་ན་ག་རེ་ཕན་ཐོགས་ཡོད་རེད་ཟེར། ད་ང་ལ་ག་རེ་ཕན་ཐོགས་ཡོད་རེད། ང་རང་ཚོ་ལ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། འདི་ཡོད་པ་འདི་ལྕགས་ད་སྲོག་ཤིང་འདི་ལྕགས་ཀྱིས་བྱས་ཀྱི་སྲོག་ཤིང་འདི་ང་རང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ད་འཁོར་གྱི་མི་འདུག་ད། ཨོ་ཡ། དེ་འདྲས་འཁོར་ཡོང་དུས་ད་ག་རེ་ཡོད་རེད་ཟེར་དུས། ལྕགས་བརྟན་པོ་འདི་ང་རང་ཚོ་གི་ཚེ་བརྟན་པོ་བཟོ་གི་རེད་ཟེར། ཚེ་བརྟན་མེད་ཚེ་རིང་པོ། དབང་ཐང་བརྟན་པོ་དེ་འདྲས་བཟོ་གི་རེད་ཟེར་ལ་རེད། འགྲིག་སོང་ང་། དེ་འདྲས་བཞིན་ས་རེད་བ། འོ་ཡ། འདི་གཉིས་པ་འདི་བྱས། དེ་ནས་འདིའི་ནང་ལོགས་ལ་ད་མ་ཎི་མང་པོ་ཡོད་རེད་བ། འདིའི་ནང་ལོགས་ལ་ད་འདི་འཁོར་ལོ་འདིའི་ནང་ལོགས་མ་ཎི་མང་པོ་ཡོད་རེད་བ། ད་མ་ཎི་མང་པོ་ཡོད་པ་འདི་ཨོཾ་འདི་སྒང་ལ་ཡོད་དགོས་རེད་ལ། དཔེར་ན་ཆ་བཞག་ན་ཨོཾ་སྒང་ལ་མ་ཎི་པདྨེ་ཧཱུྃ་ཟེར་ན་ཡང་ནས་མ་འདི་འདྲས་འགྲོ་དགོས་རེད་ཟེར་ན། དེ་ནས་འདི་གི་ཕྱི་ལོགས་ལ། འཁོར་ལོ་གི་ཕྱི་ལོགས་ལ་དར་རྣམ་པ་མི་འདྲ་བ་ལྔ་ཡིས་བཀབ་དགོས་རེད་ཟེར། དར་སྣ་ལྔ་ཡིས། དར་སྣ་ལྔ་བཀབ་པ་ལ་བརྟེན་ནས་ང་ལ་ག་རེ་ཕན་ཐོགས་ཡོད་རེད། ང་རང་ཚོ་ལ་ག་རེ་ཕན་ཐོགས་ཡོད་ཟེར་ན། བསོད་ནམས་རྒྱས་ཀྱི་རེད། ལོངས་སྤྱོད་འཕེལ་གྱི་རེད་གསུངས། དཔལ་འབྱོར་རྒྱས་ཀྱི་རེད་གསུངས་པ་རེད། རེད་སོང་ང་། བྱས་ཙང་དེ་འདྲ་ཡིན་དུས་འདིའི་ནང་ལོགས་ལ་དར་སྣ་རྣམ་པ་མི་འདྲ་བ་ལྔ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། ད་དེ་ཡི་རྗེས་ལ་རྩེ་ལ་འདི་རྡོག་རྡོག་ཞིག་འདུག་བ། རྩེ་ལ་འདི་རྡོག་རྡོག་འདུག་བ། དེ་འདྲ་ཞིག་འདུག་བ། ང་རང་ཚོ་མ་ཎི་འཁོར་ལོ་ཡི་རྩེ་ལ། ད་འདི་ཡིས་ག་རེ་མཚོན་གྱི་རེད་ཟེར་དུས་ཆོས་སྐུ་རྡོ་རྗེ་འཆང་ཆེན་མཚོན་གྱི་རེད་གསུངས་པ་རེད། ད་ཆོས་སྐུ་མཚོན་གྱི་རེད་ཟེར། ང་རང་ཚོ་སངས་རྒྱས་ནམ་རྒྱུན་ང་རང་ཚོ་ཆོས་སྐུ་སྣང་བ་མཐའ་ཡས། ལོངས་སྐུ་ཐུགས་རྗེ་ཆེན་པོ། སྤྲུལ་སྐུ་པདྨ་འབྱུང་གནས། འདི་འདྲ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་འདི་འདྲ་ཞིག་གསུང་གི་འདུག་བ། འོ་ད་དེ་རེད། དཔེར་ན་ང་རང་ཚོ་འཕགས་པ་ཤིང་ཀུན་ལ་སྐོར་ར་ཕེབས་པའི་སྐབས་སུ་སྤྱན་རས་དབུས་སུ་འོད་དཔག་མེད། དེ་ནི་དེ་ད་ག་རེ་ཟེར། ད་དེ་ཆོས་སྐུ་ན་ལོངས་སྐུ་ཐུགས་རྗེ་ཆེན་པོ། སྤྱན་རས་གཟིགས་བྱས། དེ་ནི་གུ་རུ་རིན་པོ་ཆེ་འདི་འདྲ་འདུག་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བ། བྱས་ཙང་འདི་ཡིས་ག་རེ་མཚོན་གྱི་རེད་ཟེར་ན། དབུ་ལ་རྡོག་རྡོག་ཡོད་པ་འདི་ཡིས་འོ་ད་ཆོས་སྐུ་མཚོན་གྱི་རེད་ཟེར། ཆོས་སྐུ་མཚོན་ཡ་འདི་ད་འདི་གཙོ་བོ་ང་རང་ཚོ་ག་རེ་དགོས་རེད་ཟེར་ན། འདི་ཚོ་མདའ་རེད། ད་མདའ། ང་རང་ཚོ་མདའ་སྤྲོད་དགོས་རེད་ཟེར་བ་རེད་བ། ད་ང་རང་ཚོ་སའིན་བཟོ་འདྲ་ཅིག་མདའ་རེད་ཟེར། དཔེར་ན་ཆ་བཞག་ན། འདི་འདྲས་ཞིག་ང་རང་ཚོ་ནམ་རྒྱུན་འདི་འདྲས་ཞིག་ཡིན་དུས་གཅིག་བྱས་ན་ཐུགས་རྗེ་ཆེ་ཟེར་ཞིག་གོ་གི་མེད་འགྲོ། གོ་གི་འདུག་བ། མ་གོ་ཡ་མི་འདུག་བ། ཟེར་ཡིན་བཟོ་འདྲ་ཞིག་འདུག་བ། མདའ་ཞིག་རེད་འདུག་ག་ཁོ་མདའ། ཡ། དེ་རིང་ཁ་སང་གི་ཕོ་གསར་མོ་གསར་འདྲ་བོ་བྱས་པ་ཡིན་ཟེར་ན། འདི་འདྲའི་ཨེ་འདྲ་བརྩིས་ན་གོ་གི་རེད། འོ་དེ་གཉིས་སུ་འདི་ལ་གོ་ཡིན། འོ་གོ་གི་རེད། ཁོ་མདའ་ཞིག་རེད། འདི་ནམ་རྒྱུན་ང་རང་ཚོ་ག་རེ་རེད་ཟེར་དུས་ཁོ་མདའ་རེད་ལ། མདའ་སྤྲོད་མཁན་ཞིག་འདི་ག་རེ་བརྡ་སྤྲོད་དགོས་རེད་ཟེར་ན། འདིའི་མགོ་སྒང་འདི་ལ་འདི་ག་རེ། ཨོ་ཁྱེད་རང་ནི་སྐྱིད་པོ་བདེ་པོ་འདྲ་བོ་ཞིག་དགོས་ཀྱི་ཡོད་ཟེར་ན། སེམས་ནང་ལོགས་ལ་བསམ་བློ་གཏོང་སྟངས་འདྲ་མ་འདྲ་མང་པོ་སླེབས་ཀྱི་ཡོད་རེད་ཟེར། ང་རང་ཚོ་སེམས་ལ་འདི་གཙང་མ་བཟོ་དགོས་ཀྱི་རེད་ཟེར། འདི་གཙང་མ་ཡོངས་སུ་རྫོགས་པ་གཙང་མ་བཟོས་ཚར་ན། འདིའི་སྐབས་སུ་ཁོ་ལ་མིང་ག་རེ་བཏགས་ཟེར་ན། ཆོས་སྐུ་ཟེར་མིང་བཏགས་ཀྱི་རེད་ལ། བྱས་ཙང་འདི་ཡིས་ཆོས་སྐུ་མཚོན་གྱི་རེད་ཟེར། འགྲིག་ས་རེད་པ། འདི་འཁོར་ལོ་རྡོག་རྡོག་ཞིག་འདུག་ག་རྡོག་རྡོག་ང་རང་ཚོ་ནམ་རྒྱུན་འདི་འདྲའི་འཁོར་ཡོད་པ་འདི། འདི་འཁོར་ཡ་ཞིག་འདུག་ག་འདི། འདི་ཡིས་ག་རེ་མཚོན་གྱི་རེད་ཟེར་དུས། ལོངས་སྐུ་ཐུགས་རྗེ་ཆེན་པོ་མཚོན་གྱི་རེད་ཟེར། འདི་དཀྱིལ་མ་འདི་ད་རེད་ཡ་རེད་པ། འདི་ནང་ལ་མ་ཎི་མང་པོ་ཡོད་ཡོང་དུས་དེ་ཁོ་ལོངས་སྐུ་ཐུགས་རྗེ་ཆེན་པོ་སོགས་ལོངས་སྐུ་མཚོན་གྱི་རེད། ད་སྤྱན་རས་གཟིགས་མཚོན་གྱི་རེད་ཟེར། ད་འོ་ན་ལོངས་སྐུ་ཟེར་ན་ག་འདྲ་ཞིག་ལ་གོ་གི་ཡོད་རེད་ཟེར་དུས། ལོངས་སྐུ་ཟེར་ཡ་དེ། ང་རང་ཚོ་གི་སེམས་ལ་ད་ཡོན་ཏན་ཡག་པོ་འདྲ་བོ་ཞིག་སླེབས་པ་ཡིན་སོང་ན། འདི་ལ་ང་རང་ཚོ་ལམ་སྟོན་བྱེད་ཐུབ་མཁན་མི་ཅིག་ལ་ལོངས་སྐུ་ཟེར་ལབ་དགོས་རེད། དཔེར་ན་ང་རང་ཚོ་གི་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དཔེ་ཆ་བསླབ་ཐུབ་ཀྱི་མ་རེད་པ། ང་རང་ཚོ་གིས་བསླབ་ཐུབ་ཀྱི་མ་རེད་པ། ཁོང་ལ་ད་རྒྱལ་བ་རིན་པོ་ཆེ་ལ་དཔེ་ཆ་འདྲ་བོ་ཞིག་ཁྲིད། དབང་ལུང་མན་ངག་ཁྲིད་པ་ཡིན་སོང་ན་ཁོང་ལས་མཁས་པ་ཞིག་ཡིན་དགོས་ཀྱི་འདུག་ག་འདི་འདྲའི་འདྲ་བོ་ཅིག་མཚོན་ནས་དེ་ང་རང་ཚོ་མ་འོངས་པ་ལ་འདི་འདྲའི་འདྲ་བོ་རྟོགས་པ་ཡག་པོ་ཅིག་ཆགས། ཡོན་ཏན་ཡག་པོ་ཅིག་ཆགས་ཡོད་ཀྱི་ད་འདིས་མཚོན་གྱི་ཡོད་རེད་ཟེར་བ། ད་དཀྱིལ་མ་འདི་ཟེར་བ་ལོངས་སྐུ་ཐུགས་རྗེ་ཆེན་པོ་ད་འདི་ཡིས་མཚོན་གྱི་རེད་ཟེར་ལ་རེད། རེད་པ། དེ་ནི་ད་འཁོར་ལོ་ཁ་ཤས་ལ་འདི་འདྲ་ཞིག་ཡོད་ས་རེད། འདི་ལ་ཤམ་བུ་ཟེར་གྱི་ཡོད་རེད། འདི་ལ་ཡང་འོག་ལ་རས་ཅིག་ཡོད་རྒྱུ་ཟེར། ད་སྔོན་མ་སྔོན་མ་ཡོད་ས་རེད། དེ་རིང་བྱེད་ར་མི་འདུག་འོ་ཡ། དེ་ནི་ཡང་ཁ་ཤས་ཀྱིས་ཟེར་ན་འདི་ལ་གོ་ནའི་འགྲིག་རེད་ཟེར། ད་ལྟ་འདི་ལ་དཀྱིལ་མ་ལ་འདི་ཞིག་འདུག་ག་དཀྱིལ་མ་ལ་མཚམས་ཤིག་འདུག་མ་རེད། འདི་མཚམས་ཅིག་འདི་ལ་གོ་ནའི་འགྲིག་པའི་བཟོ་འདྲ་ཅིག་ས་རེད། ད་འདི་ཡིས་ག་རེ་མཚོན། སྤྲུལ་སྐུ་མཚོན་གྱི་རེད་ཟེར། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཡ་ད་སྔོན་མ་ཡིན་ན་ཤམ་བུ་ཡོད་ས་རེད་གོ། འོ་ཡ། ད་ལྟ་གནས་སྐབས་ཅིག་ལ་ང་རང་ཚོ་འདི་ལ་གོ་བཞག་ན་འགྲིག་ཡོད་ས་རེད། ད་འདི་ཡིས་སྤྲུལ་སྐུ་མཚོན་གྱི་རེད་ཟེར་ལ་རེད། ད་རྡོག་རྡོག་ཞིག་འདུག་ག་འདི་རྡོག་རྡོག་ཞིག་འདུག་ག་ད་འདི་མེད་ན་ང་རང་ཚོ་འཁོར་གྱི་མ་རེད་པ། ཡ། འདི་ཡིས་ག་རེ་མཚོན་གྱི་རེད་ཟེར་དུས་འོ་ད་འཕྲིན་ལས་མཚོན་གྱི་རེད་ཟེར། འདི་རྡོག་རྡོག་འདི་ད་ག་རེ་དགོས་འདུག་ཟེར་དུས་སེམས་ཅན་ལ་འཕྲིན་ལས་སེམས་ཅན་ལ་རོགས་པ་བྱས་རེད། འོ་འཕྲིན་ལས་ཟེར་ན་ལས་ཀ་ཟེར་བ་རེད། ལས་ཀ་ག་རེ་བྱེད་པ་ཟེར་ན་སེམས་ཅན་ལ་རོགས་པ་བྱས་དེ་ཡིན་ས་རེད། འོ་ད་རྡོག་རྡོག་ཅིག་གིས་འདི་མཚོན་དགོས་རེད་གསུངས་རེད། ཡ། ད་འདི་འདྲ་ཡིན་ས་རེད། རེད་བ། ཤམ་བུ་བྱས། སྐོར་རྡོ་འདི་གི་གདུལ་བྱའི་འཕྲིན་ལས་འདི་མཚོན་པ་བྱས། དེ་ནས་དབུ་ལ་གདུགས་ཅིག་བསྐོར་འདུག་ག་ད་དེ་ཞྭ་མོ་ཟེར་བ་ད་ཉི་གདུགས་ཟེར་བ་ཆར་གདུགས་ཟེར་བ་ཅིག་བསྐོར་འདུག་ག་འདི་ལ་གདུགས་ལབ་རེད། དབུ་ལ་གདུགས་ཅིག་བསྐོར་བ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ས་ལམ་ཡོངས་སུ་རྫོགས་པ་མཐར་ཕྱིན་པའི་རྟགས་མཚོན་གྱི་རེད་ཟེར། ད་འདི་འདྲའི་གི་མཆོད་པ་འདྲ་བོ་ཞིག་ཕུལ་ཐུབ་པ་ཡིན་སོང་ན་ད་ག་རེ་ཡོད་རེད་ཟེར་དུས་ང་རང་ཚོ་གི་ས་དང་ལམ་གྱི་ཡོན་ཏན་ཚོ་རིམ་པས་བཞིན་དུ་ཡར་རྒྱས་འགྲོ་གི་རེད་ཟེར། འོ་ད་འདི་འདྲ་ཞིག་མཚོན་གྱི་ཡོད་རེད་ཟེར་ན་རེད་བ། བྱས་ཙང་ད་འདི་ཡིས་ང་རང་ཚོ་ཡིས་འདི་ལ་བརྟེན་ནས་ག་རེ་གོ་ཐུབ་ཀྱི་འདུག་ཟེར་དུས། ཨོ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ཟེར་ཞིག་ཨོ་སྔོན་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་འདྲ་གནང་འདུག་ཁོ་རང་ཚོ་ཡང་འདི་འདྲ་འདི་ལ་ཕན་ཡོན་ཆེན་པོ་ཡོད་རེད། ཨོ་འདི་འདྲ་ཞིག་གོ་ཐུབ་པ་འདི་འདྲ་ཞིག་གནང་དགོས་ས་རེད། རེད་བ། ད་འདི་བྱས་འདི་འཁོར་ལོ་གི་མཚོན་དོན་བཟོ་འདྲ་བོ་ཞིག་ད་མདོར་བསྡུས་འདྲ་བོ་ཞིག་འདི་འདྲ་ཞིག་ཡིན། ད་འདི་ཡི་རྗེས་ལ་འཁོར་ལོ་གི་ངས་ཁྱེད་རང་ཚོ་ལ་འཁོར་ལོ་གི་ཕན་ཡོན་ཞུ་ཨ། ཕན་ཡོན་འདི་བསྐོར་ན་ཕན་ཡོན་ག་རེ་ཡོད་རེད་ཟེར། ད་ལས་ཀ་མེད་རྒྱུ་མ་རེད་བ། ང་རང་ཚོ་ལས་ཀ་མེད་རྒྱུ་མ་རེད་བ། འདི་ཉི་མ་གང་ཟེར་ལག་པ་ན་རོགས་རེད་འདུག་བ། བཤད་མ་གཏོགས་ཕན་ཡོན་མེད་ན་ལག་པ་ན་རེད་བ། བསྐོར་ཡང་འཁོར་གི་མི་འདུག་ཕ་གི་ཨ་ཕ་དེ་འདི་འདྲའི་བསྐོར་འདི་ཆག་སྙུང་གི་ཡོད་ས་རེད་གོ། ལག་པ་ཏིས་ན་གི་ཡོད་ས་རེད། རེད་དེ་ཡིན་ནའི་འདི་ལས་ཀ་མེད་པའི་ལས་ཀ་རེད་པས་ཟེར་ན་མ་རེད། ད་འདི་ལ་དཔེ་མི་སྲིད་ཕན་ཡོན་ཆེན་པོ་ཡོད་རེད་གསུངས་རེད། འདི་ཕན་ཡོན་ཆེན་པོ་ཡོད་པ་འདི་ག་རེ་རེད་ཟེར་ན། འདིའི་ནང་ལོགས་ལ་ད་ལྟ་ང་རང་ཚོ་གི་རྒྱུད་འདི་ཚོའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་དུས། འདིའི་ནང་ལོགས་ལ་མ་ཎི་ཡི་གེ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་ཡི་གེ་ཅིག་ཡོད་པ་ཡིན་སོང་ན། འདི་ང་རང་ཚོ་ཐེངས་གཅིག་འདི་འདྲ་བསྐོར་ཡོང་དུས་མ་ཎི་གཅིག་བསགས་པ་དང་གཅིག་པ་གཅིག་རྐྱང་རེད། གཅིག་ཡོད་ན་མ་ཎི་གཅིག་ཡི་གེ་གཅིག་ཡོད་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་འདི་གཉིས་འདྲ་བོ་ཅིག་ཡོད་སོང་ན་ཐེངས་གཅིག་བསྐོར་ཡོང་དུས་མ་ཎི་ཐེངས་གཉིས་བགྲངས་པ་དང་གཅིག་པ་གཅིག་རྐྱང་རེད། ད་འདི་ཆེན་པོ་འདུག་འདི་ན་མང་པོ་ཡོད་རེད་བ། ད་མ་ཎི་གཅིག་བྱས་ན་སྟོང་ཁྲི་འབུམ་ས་ཡ་འདི་འདྲ་ཡོད་ས་རེད། ད་འདི་ཐེངས་གཅིག་འདི་འདྲ་ཅིག་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་འདི་འདྲ་བསྐོར་ཡོང་དུས་ག་རེ་ཡོད་རེད་ཟེར་དུས་མ་ཎི་ས་ཡ་ས་ཡ་བགྲངས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། ཕན་ཐོགས་ཕན་ཡོན་གཅིག་པ་གཅིག་རྐྱང་ཡོད་འོ་འདི་འདྲ་གསུངས་རེད། དཔེ་མི་སྲིད་ཕན་ཡོན་ཆེན་པོ་རེད་འདུག་བ། དེ་ནས་ཡང་ག་རེ་གསུངས་པ་རེད་ཟེར་དཔེ་ཆ་ཁ་ཤས་ནང་ལོགས་ལ་ག་རེ་གསུངས། ཁྱོད་རང་གིས་མ་ཎི་ཐེངས་གཅིག་བསྐོར་ཡོང་དུས་འདི་ཐེངས་གཅིག་ཕར་ཚུར་བསྐོར་ཡོང་དུས། བཀའ་འགྱུར་ཐེངས་གཅིག་ཀློག་པ་དང་གཅིག་པ་གཅིག་རྐྱང་རེད་ད། བཀའ་འགྱུར། རྒྱལ་བའི་སངས་རྒྱས་ཀྱི་བཀའ་འགྱུར་རིན་པོ་ཆེ་འདུག་བ། འོ་ཡ་ད་བཀའ་འགྱུར་ཐེངས་གཅིག་བསྐོར་བ་དང་གཅིག་པ་གཅིག་ཀློག་པ་དང་གཅིག་པ་གཅིག་རྐྱང་རེད་དེ་འདྲ་གསུངས་པ་འདུག་ད་ལྗིད་ཁོག་ཆེན་པོ་དུ་མ་བཞག་བཞིན་ཡོད་ཟེར་བ། འོ་ལགས་སོ། ད་འདི་འདྲ་ཡིན་ས་རེད། ད་དཔེ་ཆ་འདི་ཚོ་ནང་འདི་འདྲ་གསུངས་རེད་གོ། ཨ་ཡ། དེ་ནས་ཐེངས་གཉིས་སུ་རེད་གོ། ཐེངས་འདི་འདྲའི་བསྐོར་བ་ཡིན་སོང་ན་བསྟན་འགྱུར་འདུག་བ། སང་ཉིན་ང་རང་ཚོ་ད་ལྟ་མཚམས་མཚམས་མི་ཁ་ཤས་ང་རང་ཚོ་ཁ་ཤས་ཀྱི་ཁང་པ་ནང་ལ་བཀའ་འགྱུར་ཡོད་རེད་ལ་བསྟན་འགྱུར་ཡོད་རེད། དེ་ནས་ད་མེད་ན་ཡང་དེ་ང་རང་ཚོ་དགོན་པ་དེ་ཚོ་མཆོད་མཇལ་ཞུ་ག་ཕེབས་ཡོང་དུས་ད་འདི་ནང་ལ་བཀའ་འགྱུར་བསྟན་འགྱུར་འདི་ཀློག་པ་དང་གཅིག་པ་གཅིག་རྐྱང་རེད་གོ། དེ་འདྲ་གསུངས་རེད། མ་ཎི་ཕན་ཡོན་དཔེ་མི་སྲིད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་འདི་འདྲ་གསུངས་རེད། རེད་དེ་ཡིན་པ་ཡིན་སོང་ན་ད་ང་ཚོ་མི་ཟེར་གྱི་ནི་དཔེ་ཁྱད་མཚར་པོ་ཡོད་རེད། བསམ་བློ་གཏོང་སྟངས་དཔེ་ཁྱད་མཚར་པོ། མོས་གུས་ཡང་སྐད་ཆ་དེ་ཚོ་ནི་ཡོངས་སུ་རྫོགས་པ་ཡིད་ཆེས་བྱེད་འགྲོ་གི་རེད། མོས་གུས་སྐད་ཆ་དེ་ཚོ་ཡིད་ཆེས་བྱེད་འགྲོ། ཁྱོད་ལ་འདི་འདྲ་འདི་འདྲ་ལབ་ཀྱི་འདུག་ད་ཟེར། ཨ། དེ་འདྲ་ལབ་ཀྱི་འདུག་གས་ཟེར་ཡིན་སོང་ལམ་སང་ཡིད་ཆེས་བྱེད་འགྲོ་གི་རེད་བ། སྐད་ཆ་ཡག་པོ་དེ་ཚོ་ཡིད་ཆེས་བྱེད་རོགས་བྱེད་ཀྱི་མ་རེད། ཨོ་ཕན་ཡོན་དཔེ་ཆེན་པོ་ཡོད་ད། མ་ཎི་ས་འཁོར་ལོ་བསྐོར་ཨ་ཟེར་ནས་ཡང་ཡིད་ཆེས་བྱེད་ཨ་ཡིན་ན་དེ་འདྲ་ཨ་ཟེར། འོ་དེ་འདྲ་བྱེད་འགྲོ་གི་འདུག་བ། དེ་འདྲ་བྱེད་ཉན་གྱི་མ་རེད་གསུངས། ཡིད་ཆེས་བྱེད་དགོས། ཡིད་ཆེས་བྱས་ན་དཔེ་མི་སྲིད་ཀྱི་ཕན་ཡོན་ཆེན་པོ་ཡོད་རེད། ག་རེ་བྱས་ནས་རེད་ཟེར་ཡོང་དུས། ཨ་ཡ། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། ད་སངས་རྒྱས་ཀྱིས་འདི་འདྲས་གསུངས་བཞག་པ་རེད། ད་འདི་ཡི་དོན་དག་ག་རེ་བྱེད་དགོས་རེད་ཟེར་དུས། དཔེར་ན་ང་རང་ཚོ་ད་ལྟ་ཚོགས་པ་ཚོགས་བསྡད་པའི་སྐབས་སུ་ཇ་ཁེངས་བསྡད་ཀྱི་འདུག་བ། ཇ་བསྡད་ཀྱི་འདུག་བ། ང་རང་ཚོ་ཇ་ཅིག་འཐུང་ཡོང་དུས་སྐོམ་པ་སྐོམ་པ་སེལ་ཡོང་འདུག་བ། ཁ་སྐོམ་གྱི་འདུག་བ། སྐོམ་པ་སེལ་འགྲོ་གི་འདུག་བ། དེ་ག་ནང་བཞིན་གྱི་ང་རང་ཚོ་ཁ་ལག་འདྲ་ཟ། བག་ལེབ་འདྲ་ཟ། འདི་འདྲ་ཞིག་གྲོད་ཁོག་འགྲངས་འགྲོ་གི་འདུག་བ། ཟ་དུས་གྲོད་ཁོག་འགྲངས་འདྲ། ཆུ་འཐུང་དུས་ཁ་སྐོམ་པ་སེལ་འགྲོ་ཡ་བཟོ་འདྲ་བོ་ཅིག་དེ་ནི་ང་རང་ཚོ་ཡང་སྐོར་ར་འདྲ་ཅིག་ཕེབས་ན་རྒྱལ་བ་ཡང་འདུག་སོ་སོ་གི་གཟུགས་པོ་ཡིན་ན་ཡང་བདེ་རུ་འགྲོ་གི་འདུག་བ། དེ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་གཅིག་སྐྱེ་གི་འདུག་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་ག་རེ་ཡོད་རེད་ཟེར་དུས། ང་རང་ཚོ་ཡག་པོ་ཆགས་དང་སྡུག་པ་ཆགས་དེ་བསམ་བློ་དེ་ལ་རག་ལས་ཀྱི་རེད་གསུངས་རེད། བསམ་བློ་ཡག་པོ་བཏང་ན་ཁྱོད་རང་ཡག་པོ་ཆགས་ཀྱི་ད། བསམ་བློ་ཡག་པོ་མ་བཏང་ན་ཁྱོད་རང་སྡུག་ཅག་ཆགས་ཀྱི་རེད་ད། བྱས་ཙང་འདུན་པའི་རྩེ་ལ་རབ་ཏུ་གནས་ཟེར་དེ་བསམ་བློ་བཏང་སྟངས་དེ་ལ་ཁྱད་པར་འགྲོ་གི་རེད་ད་གསུངས། བྱས་ཙང་ག་རེ་ཁྱོད་ཀྱི་བསམ་བློ་དེ་ལ་ཡག་པོ་ཡོད་རེད། ཕན་གྱི་རེད། འདི་འདྲའི་བསམ་བློ་ནང་སྐོར་ར་ཅིག་བརྒྱབ་པ་ཡིན་སོང་ན་མི་སྲིད་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་ཡོད་རེད། འདི་འདྲའི་གསུངས་རེད་གོ། སངས་རྒྱས་ཀྱིས་གསུངས་རེད། རེད་བ། ད་འདི་འདྲ་མ་རེད། བྱས་ཙང་འདི་ཚོ་ལ་ང་རང་ཚོ་དེ་ཡིད་ཆེས་བྱེད་དགོས་དེ་གལ་ཆེན་པོ་ཡོད་རེད། སྤྱིར་བཏང་གི་ཡིད་ཆེས་ཟེར་དང་སེམས་ཀྱི་བསམ་བློ་གཏོང་སྟངས་ཟེར་དེ་མི་སྲིད་ནུས་པ་ཆེན་པོ་ཡིན་ས་རེད། དཔེར་ན་ཆ་བཞག་ན་ང་རང་ཚོ་གི་ནམ་རྒྱུན་གྱི་སྐད་ཆ་འདྲ་བོ་བཤད་པ་ཡིན་སོང་ན། གཅིག་བཤད་ན་ང་རང་ཚོ་དཔེ་ལྟ་ཡིན་སོང་ན། དཔེར་ན་ཚིག་པ་ང་ཚོ་ཁོང་ཁྲོ་ཞིག་ཟ། ཁྱོད་མི་སྡུག་ཅག་མ་རབས་ཧམ་པ་ཅན་འདི་འདྲ་ལབ་སོང་ན་སེམས་པ་སྐྱོ་གི་འདུག་ག་ལམ་སང་ཁོ་རང་སེམས་པ་སྐྱོ། ཟེར་འདི་འདྲ་རེད་འདུག་ཁོ་ང་ལ་སྡུག་ཅག་ལབ་སོང་། ཁོ་འདི་འདྲ་རེད་འདུག་ལམ་སང་སེམས་ལ་ཕོག་ཤོག་ཅིག་རེད་འདུག་རེད་འདུག་དེ་ཡིན་ནའི་འདི་ང་ཚོ་དགེ་བའི་རྩ་བ་ཡོད་རེད་ཟེར་ཏེ་ཡིད་ཆེས་ནས་བྱེད་རོགས་མ་བྱེད། ང་རང་ཚོ་ཚིག་གཅིག་ལབ་ཡོང་དུས་ཁྱོད་མ་རབས། ཨོ་ཡེ་ཁྱོད་ག་རེ་རེད། ཁྱོད་རྐུ་མ། ཁྱོད་ཇག་པ་འདི་འདྲ་ཞིག་ལབ་སོང་ན་འདི་ཚིག་འདི་ལམ་སང་སེམས་ལ་ཕོག་གི་འདུག་ག་དེ་ནི་སེམས་པ་མ་སྐྱིད་པ་དེ་འདྲ་རེད་འདུག་ག་རེད། དེ་ཡིན་ན་ཡང་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཚིག་ལབ་ཡོང་དུས་འདི་ལ་ཡང་ང་རང་ཚོ་དགེ་བ་ཡོད་པ་ཡིད་ཆེས་ཅིག་བྱས་ན་དེ་ནི་སེམས་པ་བདེ་པོ་སེམས་པ་སྐྱིད་པོ་དེ་འདྲ་རེད་དེ་འདི་འདྲ་གསུངས་པ་རེད། ལྷག་པར་དུ་ག་རེ་གསུངས་རེད་ཟེར་ཡོང་དུས་འཁོར་ལོ་ཡག་པོ་སྐོར་མཁན་གྱི་མི་གཅིག་གི་ནང་ལོགས་ལ་རྐང་པ་ལ་འཁོར་ལོ་གཅིག་པོ་ཡོད་མ་རེད། འཁོར་ལོ་ཞིག་བསྐོར་སོང་ཞབས་བརྟན་བྱེད་དགོས་མ་རེད་ཟེར་དམིགས་བསལ་གྱི། འདི་ལས་ལྷག་ག་ཞིག་ཞབས་བརྟན་མེད། བྱས་ཙང་མཁས་གྲུབ་ཀརྨ་ཆགས་མེད་ཟེར་མཁན་ད་གིན་གོང་དུ་ཞུས་པའི་མཁས་གྲུབ་ཀརྨ་ཆགས་མེད་ཟེར་མཁན་མཁས་པ་དེས་ག་རེ་གསུངས་པ་རེད་ཟེར་དུས། རྒྱ་གར་ནས་བོད་ཧི་མ་ལ་ཡ་ལ་དཔེ་ཆ་མང་པོ་བསྒྱུར་ཡོད་རེད། དཔེ་ཆ་མང་པོ་བསྒྱུར། དཔེ་ཆ་མང་པོ་བརྩམས་ཡོད་རེད། འཁོར་ལོ་འདི་ལྟ་བུའི་གི་ཕན་ཡོན་ཆེ་བ་གཅིག་ཀྱང་ཡོད་མ་རེད། གཞན་པ་རྩ་བ་ནས་ཡོད་མ་རེད། འདི་ལ་མི་ཚེ་ཕན་ཡོན་ཤུགས་ཆེན་པོ་ཡོད་རེད་འདི་འདྲ་གསུངས་རེད། ལྷག་པར་དུ་མཚམས་མཚམས་ང་རང་ཚོ་འདི་ནས་ད་མཚམས་མཚམས་སྐད་ཆ་ཡོད་མ་རེད། ད་ཉི་མ་གཅིག་ང་རང་ཚོ་ཚང་མ་དགོངས་པ་ཞུ་དགོས་རེད་པ། ད་འཛམ་བུ་གླིང་འདི་ལ་བའི་བའི་ཟེར་འགྲོ་ཡ་རེད་པ། འོ་ཡ་ད་མདོར་ན་ཉི་མ་ཞིག་ད་སྐད་ཆ་ཁ་ཐུག་ཁ་ཐུག་བཤད་པའི་ཚེ་ཉི་མ་ཞིག་ང་རང་ཚོ་ཚང་མ་ཤི་གི་རེད་པ་ད། འདི་འདྲའི་ཡི་སྐབས་སུ་ཁྱོད་རང་ལ་འཕོ་བ་རྒྱག་མཁན་གྱི་བླ་མ་མ་བྱུང་ན། དཔེར་ན་ཡ་ད་ཁྱོད་རང་ཚོ་ང་ཤི་བའི་དབང་དུ་བསམ་པ་དང་ང་ཤི། ང་ལ་འཕོ་བ་སྤར་ཡག་གི་མི་ཅིག་མ་བྱུང་ན། ང་འདི་འདྲའི་ཤི་དེ་ཚེ་སྔས་མགོ་གི་སྒོ་སྒང་ལ་འཁོར་ལོ་འདི་བཞག་ཐུབ་ན་འཕོ་བ་རྒྱག་དགོས་མ་རེད་གསུངས། འཕོ་བ་རྒྱག་དགོས་མ་རེད། ལམ་སང་ག་རེ་བྱས་ཙང་སྤྱན་རས་གཟིགས་ཕེབས། སྤྱན་རས་གཟིགས་བདེ་བ་ཅན་གྱི་ཞིང་ཁམས་ལ་ཁྲིད་འགྲོ་རེད་དེ་འདྲ་གསུངས་རེད། ཕན་ཡོན་ཆེན་པོ་འདུག་ག་འོ་ད་འདི་འདྲ་ཞིག་གསུངས་པ་རེད། འོ་ཡ། དེ་ནི་གཟུགས་པོ་གི་ནད། ང་རང་ཚོ་དེ་ནི་འོ་ཡ། དེ་མཚམས་མཚམས་ང་རང་ཚོ་ན་ཚ་འདྲ་མ་འདྲ་འདི་འདུག་ག་སེམས་ཀྱི་ན་ཚ་འདི་འདྲ་འདྲ་མ་འདུག་དེ་དག་ཡོངས་སུ་རྫོགས་པ་བསགས་ཐུབ་ཀྱི་རེད་འདི་འདྲ་གསུངས་པ་རེད། ད་མ་ཎི་འཁོར་ལོ་འདི་འདྲའི་སྐོར་ཡོད་རེད། ཡིན་ན་ཡང་ང་རང་ཚོ་གོ་དགོས་ཡ་ཞིག་ག་རེ་ཡོད་ཟེར་ཏེ་མ་ཎི་འཁོར་ལོ་བསྐོར་བ་ཙམ་གྱིས་སེལ་ཐུབ་ཀྱི་རེད་དམ་སེལ་ཐུབ་ཀྱི་མ་རེད་ཟེར་ན་སེལ་ཐུབ་ཀྱི་རེད། ཡིན་ན་ཡང་འདི་མཉམ་དུ་ག་རེ་དགོས་ཀྱི་རེད་ཟེར་ཏེ་བསམ་བློ་དེ་བཏང་དགོས་རེད་གོ། ལུས་ཀྱི་དགེ་བ་ཟེར་ང་རང་ཚོ་གཟུགས་པོའི་སྒོ་ནས་བསགས་བཞག་པའི་དགེ་བ་དང་གཅིག་ངག་ཁ་ཡི་སྒོ་ནས་བསགས་བཞག་པའི་དགེ་བ་དང་གཉིས། སེམས་ཀྱི་སྒོ་ནས་བསགས་བཞག་པའི་དགེ་བའི་རྩ་བ་དང་གསུམ། འདི་དགེ་བའི་རྩ་བ་གསུམ་པོ་དེ་ཡོད་ན་ད་དངོས་གནས་འགྲིག་ཚར་རེད་ཟེར་བ། ད་འདི་འགྲིག་ཡོད་རེད་ཟེར། འདི་གསུམ་ཡིན་གཅིག་མིན་གཅིག་དགོས་རེད་ཟེར། འདི་གསུམ་མེད་ན་འགྲིག་གི་མ་རེད་པ་འདི་འདྲ་གསུངས་པ། ད་འདི་གསུམ་དགོས་ཡོད་ས་འདུག་ད་འདི་གསུམ་ག་འདྲ་ཞིག་དགོས་རེད་ཟེར་དུས་འདི་གསུམ་འདི་ང་རང་ཚོ་བསམ་བློ་བཏང་སྟངས་འདི་ནས་ཕར་འགྲོ་ཡ་རེད། ད་ང་རང་ཚོ་གཅིག་བྱས་ན་བསམ་བློ་བཏང་གིན་བཏང་གིན་འགྲོ་གིན་ད། བསམ་བློ་བཏང་གིན་བཏང་གིན་ད་དམིགས་པ་འདི་ང་རང་ཚོ་དཔེ་ཆ་ནས་དཔེ་ཆའི་སྐད་ཆ་བཤད་པ་ཟེར་ན་དམིགས་པ་རེད། དམིགས་པ་དེ་འགྲོ་གིན་དེ་ལ་དམིགས་པ་བྱེད་སྟངས་མ་འདྲ་བ་མ་འདྲ་བ་ཁ་ཤས་ཤིག་སླེབས་ཡོད་རེད། ད་གཙོ་ཆེན་པོ་གཅིག་དེ་ག་འདྲ་ཞིག་འགྲོ་གི་ཡོད་རེད་ཟེར་དུས། ད་ལྟ་ཁྱེད་རང་ཚོ་ལག་པ་ལ་འཁོར་ལོ་འདྲ་བོ་ཞིག་ཡོད་པ་ཡིན་སོང་ན། མཉམ་དུ་མཉམ་དུ་འགྲོ་གིན་ད་འཁོར་ལོ་དེ་ཚུར་ལེན་རེད་པ། དེ་ནི་འཁོར་ལོ་བསྐོར་གི་རེད་པ། ང་རང་ཚོ་འཁོར་ལོ་དེ་བསྐོར། ད་འདི་ཆེ་དྲགས་ངས་ཞེ་དྲག་བསྐོར་ཐུབ་མི་འདུག་མ་གཞི། ཡ། དེ་འཁོར་ལོ་འདི་འདྲའི་བསྐོར་གི་རེད་པ། འདི་འཁོར་ལོ་དེ་འདི་འདྲའི་བསྐོར་ཡོང་བའི་སྐབས་སུ་འདི་ནས་མར་འདི་འཁོར་ལོ་འདི་ནས་མར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དཔེ་མང་པོ་འཐེན་འགྲོ་སོང་སྙམ་དུ་བསམ་བློ་སྒོམ། འོད་ཟེར། ད་འདི་ནས་འདི་འདྲའི་བསམ་བློ་བཏང་ན་འགྲིག་གི་རེད། འོད་ཟེར་དཔེ་མང་པོ་འཕྲོས། འདི་འཁོར་ལོ་འདི་བསྐོར་ཡོང་དུས་འོད་ཟེར་མང་པོ་ཅིག་འཕྲོས། འདི་འོད་ཟེར་འདི་གིས་ང་ལ་ཡང་ཕོག་དེ་ནི་ང་རང་གི་ད་དཔེར་ན་ཕ་མ་བུ་བུ་མོ་ཚ་བོ་ཚ་མོ་སུ་དང་སུ་ཡོད་པ་སེམས་ཅན་ཐམས་ཅད་ད་ཁྱི་དང་ཞི་མི་དང་འབུ་ང་རང་ཚོ་དུག་སྦྲང་མོ་སི་ཀི་ཊོ་སོགས་ཡོད་པ་དང་འདི་འདྲ་ལ་ཡང་ཕོག་ཨོ་ཁོ་རང་ཚོ་གི་ལུས་ལ་ཡོད་པའི་གི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་སོང་སྙམ་པ་ཅིག་རེད་པ། དེ་ཡང་ག་རེ་འདི་འདྲའི་བསམ་བློ་བཏང་། དེ་ནི་བསམ་བློ་བཏང་གིན་བཏང་གིན་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་འཁོར་འཁོར་མ་ཎི་བསམ་བློ་བཏང་བཏང་བཏང་ཕར་དེ་ཡོད་དེ་བས་ཡང་འོད་ཟེར་འོད་ཟེར་རེ་རེ་ཞུ་ནས་ཡང་ཚུར་བསྡུས། མ་ཎི་འཁོར་ལོ་འདི་ལ་ཐིམ། དེ་མ་ཎི་འཁོར་ལོ་འདི་ལ་ཐིམ་ནས་དེ་ནས་སེམས་ཅན་གྱི་རྒྱུད་ལ་ཡོད་པའི་སྡིག་པ། སྒྲིབ་པ། ཉོན་མོངས་པ་ག་རེ་ན་ག་རེ་ཡོད་པ་ཡིན་སོང་ན་ཡང་འདི་འཁོར་ལོ་འདི་ལ་ཐིམ། དེ་ནི་འཁོར་ལོ་འདིའི་ནང་ལ་དེ་ནི་ག་རེ་རེད་ཟེར་ན་རིམ་པས་བཞིན་དུ་དེ་ནི་མེད་པ་ཆགས་སོང་། སྡིག་པ་དང་སྒྲིབ་པ་འདི་ཚོ་མེད་པ་ཆགས་སོང་། འདི་འདྲ་ཞིག་བསམ་བཏང་དགོས་ཟེར་འདུག་གོ། འགྲིག་ས་རེད་པ། གོ་ས་རེད་པ། གོ་ས་འདུག་གས། འོ་ད་འདི་འདྲ་བསམ་བཏང་། ཡ་བསམ་གཏོང་ཨ་ཏིས། བསམ་གཏོང་ཨ། འོ་ཡ་འོ་ཡ་འོ་མ་འདི།